One, two, three, ད། ཇག་པ་ཇག་པ་ཇག་སུ་ཤོག་སུ་ཤོག་ཁྲུས་འགྲོ་མ་ཤོག་སུ་ཤོག་སུ་ཐག་ཉེ་ས་སུ་སླེབས་དགོས་རེད་ཟེར། དཀའ་ངལ་འདྲ་འཕྲད་ན། སུ་ཤོག་ཁྲུས་འགྲོ་མ་སུ། ཁོ་ད་ཅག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 ་འོ། ད་ནོ་ཡ་གི་ལ། ཁྲུས་རྒྱག་ཤེས་རེད། ཁོ་ད་ཡག་པོ་ཚུལ་ཚུལ་དུས་སུ་བྱ། ཨ་ཆུ། ག་ལེ་འདྲ་གི་ལ། ལེན་པ་ཕ་སི། ཨོ་ཧོ། ལེན་པ་ཕ་སི། ཡ་ཧེ་རེ་ཏུ་ཏུ་ཡ་ལེན་པ་ཏུ། ལེན་པ་ཏུ། ལེན་པ་ཏུ། རང་གོ་ལེན་པ་ཏུ་ཡ། ཚེག་ཚེག་བྱས་མ་ག་ལེ་ག་ལེ་གཡུག་དགོས་ལག་པ། ཤུགས་ཆེན་པོ་གཡུག་རྒྱུ་རྐང་པ་འདི་ཉ་ཤུགས་རེད་ད། ཨོ་དེ་རྐང་པ་ག་ལེ་ག་ལེ་གཡུག་དགོས་རེད་ལོ། རང་གྲོས་ཚེག་ཚེག་ཚེག་རེད། ག་ལེ་གཡུག་དགོས་རྐང་པ། Number 3, here ready. Number 3 says go. ཡ་ཧིས་ནམ་མིང་ག་རེ། བཀྲ་ཤིས། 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 དར་རྒྱལ། ཨོ། Number 3. Pass. Wow. ཨོ་ཡ། Number 3, ཡ་རེ་ཌི་ཡ། Number 3. བཀྲ་ཤིས། Start ཡ། Number 4. Number 4 ཡ་རེད། ཨོ་ཐིག་གེ། ཤུགས་རྫོགས་སོང་གི་ལ། རང་འདྲ་རང་འདྲ་རང་འདྲ་རྒྱག་ཐུབ་ཡོད་མ་རེད། རང་འདྲ་སྐད་རྒྱག་ཐུབ་ཡོད་མ་རེད། ཐུབ་ཀྱི་ད་ཐུབ་ཀྱི་རེད། འདི་ལ་ཀྱང་། དེ་ལ་ལེན་ན་འདི་འདྲའི་འདི་ནི་མེད་པས། འགྲིག་ཟེར། ཡ་ཡ། ཀོ་ཏར་ཀོར་གུ་ས་ར་རེད། One, two, three. ད་ཆུ་ནི་གཙང་མ་རེད། ཁྱེད་རང་ང་ཧྲི་ང་ཧྲི། ཡང་འཁྲབ་ཏུ་སོ་པ་ཀུན་འབྱུང་སོ། དེ་ལ་རོ་ལིང་རྒྱབ་ཀྱི། རོ་ལིང་། དེ་ལ། གོ་ལིང་གོ་ལིང་། ཏིས་པ་དེ་ལ། དེ་ལ། དེ་ཡ་དེ་ཡ། གོ་ལིང་གོ་ལིང་ཡ་ལེ། རོ་ལིང་། གོ་ལིང་། ཡའོ་སི་ཊེཊ། ཨའོ། Good, good, good. Good, good. མ་གའི་བུད། You are so good. Number 2. Go to school. རང་འགྲོ། ང་རང་འགྲོ་གི། ལ། ང་རང་འགྲོ་ཡིན། ལ་ཇི་ལྟར་ཤི་རེད། ཀུན་ས་ལོ། ཀོ་ལ་ད། ང་རང་ཊྲའི་ཤོ། ཡ་ཅི་ཅི་རྒྱག་མ་ཤེས་ན་ང་མ་སོང་ཨ། ལོ། ག་ག་གེ་ལ་ག་འགྲོ། ཨོ་ལེམ་པ་2 ཧེ་ཡ། དེ་གཅིག་དེ་ག་འགྲོ་སོ་ཨ་ལེ། ཧ་ཡ། རུ་བིས་རུ་བིས། ཡ་ང་ནི་ཁོ་འདྲ་བོ་འདུག་ལུག་གི་དོ། ཡ། You try Rubis. Yeah. Good, good, good. ལ་ཤོར་ཅེས་ཞིག་ག་ལ། You will try again, yeah. ཡ་ཡ་ཡ། Yeah, try again. Start. Okay. One, two, three. One, two, three, start. Wow. Bro. ཁྲུས་ཚིག་ཡོད་ད། ཨོ། ཨང་གི་ད་ང་ནི། ད་ད་ད།